རྒྱ་ཆེའི་གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་འདི་རྒྱ་གར་གི་ལ་དྭགས་ཀྱི་རྒྱལ་ས་གླེ་གི་ཕོ་བྲང་ཞི་བའི་ཚལ་གྱི་ཉེ་འཁྲིས་ཀྱི་གསུང་ཆོས་ར་བ་རེད། རིང་མིན་སྤྱི་ཟླ་7་པ་གི་ཚེས་པ་3་ནས་བཟུང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མ་33་པ་དེ་ས་གནས་འདི་ལ་གནང་གཏན་འཁེལ་ཡོད་པ་གི་ཆ་ནས། ད་ལྟའི་ཆ་ལ་འཛམ་གླིང་ཡུལ་གྲུ་གང་ས་གང་ནས་ས་གནས་འདི་ལ་ཆོས་ཞུ་བ་ཁྲི་ཚོ་མང་པོ་འབྱོར་དང་འབྱོར་བཞིན་པ་རེད། དེ་ཙམ་དུ་མ་ཟད་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས། ད་ལྟའི་གནས་སྐབས་ད་ཕོ་བྲང་ཞི་བའི་ཚལ་གྱི་ཉེ་འཁྲིས་ཀྱི་གསུང་ཆོས་ར་བ་འདིའི་ནང་ང་། ཚ་ཚ་འུར་འུར་གྱི་ངང་ནས་གོ་སྒྲིག་བྱས་དང་བྱེད་བཞིན་པ་རེད། དེ་རིང་ཡིན་ན་སྤྱི་ཟླ་7་པ་གི་ཚེས་པ་2་ཡིན་པ་གི་ཆ་ནས། སང་ཉིན་སྤྱི་ཟླ་7་པ་གི་ཚེས་པ་3་ནས་བཟུང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ར་བ་འདི་གི་ནང་ང་ད། སློབ་མ་རྗེས་འཛིན་གྱི་དུས་འཁོར་དབང་ཆེན་གྱི་སྔོན་འགྲོའི། ད་ཆོ་ག་ལ་སོགས་པ་འགྲོ་རྒྱུ་ཡིན་པའི་ཆ་ནས། དེ་རིང་ད་ལ་དྭགས་ཀྱི་རྒྱལ་ས་གླེ་གི་ནང་གི་ལ་དྭགས་མི་མང་གི་ས་གནས་འདི་ལ་ཧ་ཅང་གི་གོ་སྒྲིག་རྒྱ་ཆེན་པོ་དང་། དེ་བཞིན་དུ་ས་གནས་འདི་ལ་ད་ཅིག་ཉེན་རྟོག་པ་ལ་སོགས་པ་གི་དམ་དྲག་ཡང་ཧ་ཅང་གི་ཆེན་པོ་བྱེད་དང་བྱེད་བཞིན་པའི་སྒང་རེད། དེ་ལྟར་སྤྱི་ཟླ་7་པ་གི་ཚེས་པ་3་ནས་བཟུང་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་ཞི་བ་ཚལ་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་མ་33་པ་དང་། གསུང་ཆོས་གལ་ཆེན་ཁག་ཅིག་སོགས་གནང་བཞིན་པར་བརྟེན། འཛམ་གླིང་གི་ས་ཕྱོགས་གང་ས་ནས་ཕྱི་ནང་གི་མི་རིགས་སྣ་ཚོགས་ཟིག་དུས་འཁོར་དབང་ཆེན་ར་གསུང་ཆོས་ཞུ་བར་རྒྱུན་མི་ཆད་པར་བཅར་ཏེ། ལ་དྭགས་གླེ་ཇོ་ཁང་དུ་ཐོ་འགོད་དང་ཆོས་ཞུ་བ་སྡོད་སྒར་སོགས་སུ་འཚང་ཁ་ཤིག་ཤིག་གིས་ཕེབས་བཞིན་པ་ལས། ཐོག་མར་གླེ་ཇོ་ཁང་དུ་ཨ་མི་རི་ཁ་ནས་ཕེབས་པ་ཉི་མ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་བྱས་ན། ད་རེས་དེ། དུས་འཁོར་དབང་ཆེན་ཐེངས་33་དེ། བཅར་ཡག་གི་གོ་སྐབས་དེ་འདྲ་ཅིག་རག་སོང་། དེ་རག་པ་དེ་ལ་ང་རང་གི་དཔེ་དགའ་བོ་བྱུང་། ང་རང་གི་དང་ང་རང་གི་ནང་མི་དེ་འདྲ་བྱས་དེ་ཡོང་ཡོད། དེ་ཡོང་དུས་ཙམ་པ་ནས་དེ་ད་རེས་ད་ང་རང་བསམ་ཚུལ་ལ་ད་ལྟའི་དུས་འཁོར་དབང་ཆེན་དེ་ད་ངའི་མི་ཚེ་ནང་ནས་དུས་འཁོར་དབང་ཆེན་མཐའ་མ་དེ་ཡིན་གྱི་རེད་བསམ་གྱི་ཡོད། དེ་བྱས་ན་ད་རེས་དེ་སླེབས་པ་དེ་ལ་ང་རང་གི། ཁོང་གིས་དུས་འཁོར་དབང་ཆེན་ཐེངས་མ་33་པ་ལ་ཁོ་རང་ནང་མི་དང་བཅས་པ་བཅར་རྒྱུ་བྱུང་བར་ཧ་ཅང་དགའ་སྤྲོ་བྱུང་། ང་རང་གི་བསམ་ཚུལ་བྱས་ན་དུས་འཁོར་དབང་ཆེན་འདི་ནི་མི་ཚེའི་ནང་གི་མཐའ་མ་ཡིན་རྒྱུ་རེད། དེ་བས་ཚང་མར་བྱ་བ་ལམ་འགྲོ་དང་སྨོན་ལམ་ཡག་པོ་རྒྱབ་ཀྱིན་ཡོད། དམིགས་བསལ་ལ་དྭགས་འདི་ནི་བོད་ཀྱི་རྒྱལ་ས་ལྷ་ས་དང་ཧ་ཅང་གི་འདྲ་བོ་ཡོད་པས་སེམས་ཚོར་སྐྱིད་པོ་དང་སྤྲོ་སྣང་ཆེན་པོ་བྱུང་། ད་ཆ་དུས་འཁོར་དབང་ཆེན་འདི་ལ་ཁོ་རང་གི་རོགས་པ་ཨ་མི་རི་ཁ་སོགས་ནས་མི་མང་པོ་བཅར་ཡོད་པ་ངོ་སྤྲོད་གནང་སོང་ལ། གཞན་ཡང་ཨོ་སི་ཁྲེ་ལི་ཡ་ནས་ཡོང་བ་ཨན་ཐོ་ནི་ལགས་ཀྱིས་འགྲེལ་བརྗོད་བྱས་ན། Chakra from, most of us are from Melbourne, Australia, and we've come here to receive an initiation in the Kala Chakra vows from His Holiness the Dalai Lama. ཁོ་རང་ནི་ཨོ་སི་ཁྲེ་ལི་ཡ་གི་རུ་ཁག་ཟིག་དང་མཉམ་དུ་དུས་འཁོར་དབང་ཆེན་ལ་ཡོང་བ་དང་། ཁོང་ཚོ་མཉམ་དུ་དབྱིན་ཇིའི་རྒྱལ་ཁབ་དང་ཨ་མི་རི་ཁ་ནས་ཀྱང་ཆོས་ཞུ་བ་ཚོ་ཁག་འགའ་ཡོད་པ་རེད། གང་ལྟར་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་དུས་འཁོར་དབང་ཆེན་ཞུ་རྒྱུ་བྱུང་བ་ནི། མི་ཚེའི་ནང་ཧ་ཅང་གི་གོ་སྐབས་དཀོན་པོ་དང་རྩ་ཆེན་པོ། ང་ཚོ་བསོད་ནམས་ཆེན་པོར་མཐོང་གི་ཡོད་ཅེས་ངོ་སྤྲོད་གནང་སོང་། དེ་བཞིན་ཆོས་ཞུ་བ་མང་པོ་ཟིག་ལ་དྭགས་གླེ་གི་ཆོས་ཞུ་བ་སྡོད་གུར་གྱི་ནང་སླེབས་ཏེ་དུས་འཁོར་དབང་ཆེན་ཞུ་བར་གྲ་སྒྲིག་ཨང་གསར་བྱེད་བཞིན་ཡོད་པས། དེ་ལ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་ནས་ཡོང་བ་བསྟན་འཛིན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པར། དེ་ནས་ད་འདི་ལ་སྐོར་ཕྱི་ནང་ཆོས་དང་འདི་ཚོ་མཐུན་རྐྱེན་ཡག་པོ་འདུག་དེ་ནས་གསང་སྤྱོད་ཚོ་འགྲིག་འདུག་ད་འོག་ལ་བཏིང་ཡ་ཆུ་ཡོད་མེད་འདི་ཅིག་ད་སོ་བཙལ་དགོས་ཤིག་རེད་བ་ལ། དེ་མ་གཏོགས་གཞན་དཔེ་ཡག་པོ་འདུག་སྤྱིར་བཏང་ཁོ་རང་གླེ་གྲོང་ཁྱེར་གྱི་ལྕོག་ལམ་གསར་དུ་ངོ་ཤེས་ཟིག་གི་ནང་བསྡད་ཡོད་ན་ཡང་། གསུང་ཆོས་ཞུ་བར་སྟབས་བདེ་གི་ཆེད་དུ་ཆོས་ཞུ་བ་གི་སྡོད་གུར་གྱི་ནང་སྤོར་བཞིན་པ་དང་། འདི་གར་གུར་དང་ཆུ་གི་མཐུན་རྐྱེན། གསང་སྤྱོད་ཀྱི་མཐུན་རྐྱེན་གང་གི་ཆ་ནས་འགྲིག་ཐག་ཆོད་ཡིན་པས། སྡོད་གུར་གྱི་ནང་དུ་གནས་སྤོས་བྱས་པ་འགྲེལ་བརྗོད་གནང་སོང་ལ། དེ་མཚུངས་སུ་ཞི་བ་ཚལ་དང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དང་། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་སོགས་ནས་གྲ་སྒྲིག་ཨང་གསར་གནང་བཞིན་པ་རེད། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་གྱི་ཕོ་བྲང་ཞི་བའི་ཚལ་གྱི་ཉེ་འཁྲིས་གསུང་ཆོས་ར་བ་གི་མདུན་དུ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གཏོང་གི་ཡོད།